དེ་དང་འབྲེལ་བའི་གནད་དོན་དེ་ཡིན་པ་ལ་ངེད་ཀྱིས་ཚོད་དཔག་བྱེད་ཀྱི་ཡོད། འོས་བསྡུ་འགན་འཛིན་གྱིས་གསལ་བསྒྲགས་མ་བྱས་པའི་ཉི་མ་ཁ་ཤས་ཀྱི་སྔོན་ལ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་གི་ནང་ལ། དགའ་ལྡན་ཕོ་བྲང་གི་དྲུང་ཆེན་འཆི་མེད་རིག་འཛིན་དང་མཉམ་དུ་རྒྱུན་རིང་པོ་ཞིག་ལ་གོ་བསྡུར་བྱས་ནས་འགྲོ་སོང་ཟེར་ཡ་དེ། གཅིག་རྗེས་གཉིས་མཐུད་ཀྱི་འབྲེལ་བ་བྱས་ནས་སྐད་ཆ་བཤད་རྒྱུ་མང་པོ་བྱུང་སོང་། སོ་སོའི་མིག་གིས་མཐོང་བཞག་རྒྱུ་མེད། ཡིན་ནའང་དེ་བཤད་མཁན་དེ། དེའི་གི་ཁོར་ཡུག་ལ་བསྡད་མཁན་གྱི་མི་དང་ཆོས་ལོག་དང་དེ་འདྲའི་གནས་ཚུལ་དེ་གཅིག་རྗེས་གཉིས་མཐུད་ཀྱི་བཤད་མཁན་བྱུང་སོང་། དེ་ནི་ད་འདི་འདྲ་ཞིག་མཚོན་པ་ཡིན་ན། ད་ང་ཚོ་གི་ད་རེས་ངའི་མིང་ཟུར་ནས་ལབ་དགོས་ཡ་དེ་རྒྱུ་མཚན་ཆེན་པོ་ཡོད། ག་རེ་བྱས་ནས་ལབ་ན། དགའ་ལྡན་ཕོ་བྲང་གི་དྲུང་ཆེ་བྱས་ནས་བྱས་བཞག་ན། དགའ་ལྡན་ཕོ་བྲང་དེ་ང་ཚོ་གི་འགྲོ་བ་ལྷ་དང་བཅས་པའི་སྐྱབས་གནས། ཚེ་འདི་ཕྱི་གཉིས་ཀྱི་སྐྱབས་དང་རེ་ལྟོས་ཉག་གཅིག་ཏུ་གྱུར་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡིག་ཚང་ཡིན་ཙང་། དེ་གི་དགའ་ལྡན་ཕོ་བྲང་ལབ་ནས་ང་ཚོ་སྤྱི་མ་སྤོང་བྱས་ནས་ལབ་བཞག་ཡིན་པ་ཡིན་ན། དེ་ལ་དག་ས་མ་རེད། རྒྱ་ཆེ་མི་མང་ལ་དག་ས་མ་རེད། སོ་སོའི་སེམས་པ་ནང་ལ་ལ་དག་ས་མ་རེད། བྱས་ཙང་དེ་འདྲ་ཡིན་དུས་ངས་དེ་རིང་མིང་སོང་སྐད་སོང་བྱས་ནས་ལབ་ཡིན། བྱས་ཙང་ཁྱེད་རྣམ་པ་ག་རེ་བྱས་ནས་ག་རེ་གི་ཐོག་ལ་གོ་བསྡུར་བྱས་ཡོད། ང་འདྲ་ཞིག་མཚོན་པ་ཡིན་ན་དེའི་རྒྱབ་ལ་གསལ་པོ་ཏག་ཏག་གནས་ཚུལ་ཅིག་མེད་འགྲོ་བསམ་ཡག་གི་དོགས་པ་དེ་ཡོད། དེ་གི་རྒྱབ་ལྗོངས་ནས་ཕར་ཕར་བལྟས་ན་གནས་ཚུལ་མང་པོ་ཡོད་རེད། ད་ལྟ་ཁྲིམས་ཞིབ་པ་རྣམ་པ་གི་གནས་སྟངས། དེའི་ནང་གི་ཁྲིམས་ཞིབ་པ་ནང་གི་རེ་ཟུང་དང་། ད་ལྟ་གི་ངེད་ཀྱི་གོང་དུ་དགའ་ལྡན་ཕོ་བྲང་དྲུང་ཆེ་མཚན་སྨོས་པ་དེ་ཚོ་ཨོ་སི་ཁྲུ་ལི་ཡ་གནས་སྟངས་དེ་ཚོའི་ནང་ལ་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ཐོག་ནས་འབྲེལ་བ་ཡོད་རེད། དེ་ཚོའི་ཐོག་ནས་ཁེ་ཕན་གྱི་ཐོག་ནས་འབྲེལ་བ་ཡོད་རེད། བྱས་ཙང་ཡིན་ན་ཡང་ད་དེ་ཚོའི་གནས་སྟངས་དེ་འདས་པའི་ལོ་མང་པོ་ཞིག་གི་ནང་ལ་གནས་ཚུལ་མང་པོ་ཆགས་རེད། ཤེས་མཁན་ཞིག་གིས་ཤེས་རེད། མི་ཤེས་མཁན་ཞིག་གིས་ཤེས་མ་རེད། ཡིན་ན་ཡང་ང་དེ་རིང་གནད་འགག་འདི་བརྒྱུད་ནས་གསལ་པོ་བཟོ་དགོས་པའི་རྒྱུ་མཚན་གང་ཡང་མི་འདུག་ཡིན་ན་གནས་ཚུལ་ཡོངས་རྫོགས་ཤེས་དགོས་རེད། བྱས་ཙང་དེ་རེད་དེ་འདི་ཚོའི་གྲས་དེ་གལ་སྲིད་མ་འོངས་པ་ལ་བཤད་དགོས་ཐུག་ན་ཡང་ཅིག་ཞེ་པོ་ཅིག་གིས་ཁོ་འཛེམ་དགོས་པའི་རྒྱུ་མཚན་གང་ཡང་ཆགས་ཀྱི་མི་འདུག་ཡིན་ན་ཡང་དགའ་ལྡན་ཕོ་བྲང་ཟེར་ཡ་དེ་གི་ཕྱག་ལས་གནང་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་སྤྱི་མི་ཚད་དང་ལྡན་པ་ཞིག་ཡིན་དགོས་པ་ཙམ་དུ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འོས་དགོངས་དག་བྱེད་མཁན་ཡིན་དུས། རྡ་རམ་ས་ལ་གི་དེ་ནང་ལོགས་ཀྱི་ཆབ་སྲིད་ཀྱི་ནང་ལོགས་ཀྱི་སྣེ་མོ་ངོ་མ་ལ་ཞུགས་བསྡད་ན་ཡག་པོ་མི་འདུག་བསམ་ཡག་གི་ཚོར་སྣང་ཞིག་ཡོང་གི་འདུག་ད་ཡིན་ན་ཡང་དེ་ངས་ཁྱེད་རྣམ་པ་ལ་འབོད་སྐུལ་བྱེད་ཡག་གི་བློ་ཁོག་སྤོབས་པ་གང་ཡང་མི་འདུག་དེ་ཡིན་ན་ཚོར་སྣང་དེ་ཡོང་གི་འདུག་ཟེར་ནས་དེ། གཅིག་བཤད་ཡག་འདོད་པ་བྱུང་། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟ་ངས་དེ་ཚོད་དཔག་ཡིན། དེ་འདྲ་ཡིན་དུས་ངས་ཀྱིས་དེ་འདྲ་ཞིག་མིན་འགྲོ་བསམ་ཡག་ག་རེ་བྱས་ནས་ལབ་ན། སྤྱི་ཡོངས་ཀྱི་འོས་བསྡུ་འགན་འཛིན་གྱི་ལྐོག་ལྐོག་སུད་སུད་བྱས་ནས་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་དངོས་སུ་འདི་འདྲའི་མངོན་གསལ་དོད་པོ་བྱས་ནས་སྤྱི་འཐུས་22རྩིས་མེད་རྡོག་རོལ་བཏང་ནས་བྱེད་ཀྱི་ཡིན་བྱེད་ཡག་གི་བློ་ཁོག་དང་སྤོབས་པ་དེ་འདྲ་ད་ཨེ་ཡོད་ན་བསམ། གལ་སྲིད་དེ་འདྲ་བྱེད་ཀྱི་ཡོད་ཡིན་ན་ང་ཚོ་ཕ་ཡུལ་ནས་གཏམ་དཔེ་ལ། ཆུ་ཆུང་ཆུང་སྐད་སྒྲ་ཆེན་པོ་ཅན་དེའི་རྒྱབ་ལ་རྫ་ཞིག་ཡོད་ད་རེད། འོ་ན་མི་ཆུང་ཆུང་སྐད་སྒྲ་ཆེན་པོ་ཅན་དེའི་རྒྱབ་ལ་དཔོན་ཅིག་ཡོད་ད་རེད་ཟེར་བ་སྐད་ཆ་བཤད་ཐག་ཆོད། བྱས་ཙང་དེ་ཡིན་དུས་ད་རེས་དེ་འོས་བསྡུ་འགན་འཛིན་གཅིག་པོ་གིས་ཐག་གཅོད་བྱས་བཞག་རྒྱུ་ཅིག་ད་ཨེ་ཡིན་ན་བསམ་སྟེ་དོགས་པ་བྱུང་། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་ད་བདམས་ཐོན་སྲིད་སྐྱོང་གིས་དེའི་སྐོར་ལ་གང་ལྟར་འབྲེལ་བ་མང་པོ་གནང་ཡོད་པ་དེ་གསལ་པོ་རེད་འདུག་འོས་བསྡུ་འགན་འཛིན་ཡང་ཡར་མར་ཕེབས་བསྡད་པའི་གནས་སྟངས་དེ་འདྲ་མང་པོ་འདུག་ང་ཚོ་གངས་ཅན་སྐྱིད་གཤོངས་དེ་ཉིད་རེད། མི་མང་པོ་ངོ་ཤེས་རེད། འབྲེལ་བ་མང་པོ་ཡོད་རེད། གནས་ཚུལ་མང་པོ་རྒྱུས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་རེད། དེ་འདྲ་ཡིན་དུས་ད་འོས་བསྡུ་འགན་འཛིན་གྱིས་ད་ལྟ་ཡན་ཆོད་ལ་ཁོ་རང་གི་དབང་ཚད་ལས་བརྒལ་ནས་ད་ད་ལྟའི་གནས་སྟངས་ཁ་ཚང་བྱས་བསྡད་དེ་ཁྲིམས་བཟོ་མི་ནི་ད་ལྟ་ཁྲིམས་ལུགས་དབང་འཛིན་གྱི་ལས་ཀ་དེ་བྱེད་དགོས་རེད་ད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ལ་འབྲེལ་བ་ཡོད་པ་གི་ཐོག་ནས་མ་འོངས་པར་གནས་སྟངས་ག་རེ་ཆགས་ཡིན་པ་ཡིན་ན་ཡང་། འགན་འདི་ཡོངས་རྫོགས་འོས་བསྡུ་འགན་འཛིན་ལ་ཡོད། ད་ལྟ་གི་འདི་གི་གང་ལྟར་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པའི་གནས་སྟངས་དེ་དང་འབྲེལ་བ་ཡོངས་རྫོགས་འགན་འདི་ཡོངས་རྫོགས་འོས་བསྡུ་འགན་འཛིན་ལ་ཡོད། འོས་བསྡུ་འགན་འཛིན་གྱི་གསལ་བསྒྲགས་ནང་ལོགས་ལ། དེ་གི་འགན་དེ་ཚོགས་དྲུང་ལ་ཡོད་མདོག་མདོག་བྱས་ནས་ལབ་ཤག་འོས་བསྡུ་འགན་འཛིན་ཡིན་པའི་རྒྱུ་མཚན་གྱི་ཆ་ནས་ཁྱོད་ཚོགས་དྲུང་ལ་སྟངས་འཛིན་བྱེད་དབང་ཆ་ཡོད་མ་རེད་ད། རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེའི་བྲིས་དེ་དང་གནོན་ཤུགས་ཧ་ཅང་གི་ཆེན་པོ་སྤྲད་ནས་ད་ཁ་སང་རླུང་འཕྲིན་དེ་འདྲའི་ནང་ཐོན་གྱི་འདུག་ད་ལྟ་ཚོགས་དྲུང་རྩ་དགོངས་ཞུས་རེད། ཡིན་ན་སྤྲད་ཡོད་མ་རེད། དེ་འདྲའི་གི་དེ་ཚད་ལས་བརྒལ་བའི་གནོན་ཤུགས་དེ་འདྲའི་སྤྲད་ནས་བྱེད་བསྡད་ན་དངོས་གནས་དྲང་གནས་ཀྱི་དེ་ཡག་པོ་མ་རེད། རྡ་རམ་ས་ལ་ད་ལྟ་ང་ཚོ་དམངས་གཙོ་གི་ལམ་ཞིག་ལ་འགྲོ་གི་ཡོད་རེད་ཟེར་ནས་དེ་འདྲའི་ང་ཚོ་གི་ཅིག་རེ་བ་ཞིག་བརྒྱབ་བསྡད་པ། བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་ལ་དེ་འདྲའི་གི་བྱེད་སྟངས་དེ་ཡག་པོ་མ་རེད། ད་ཡིན་ན་ཡང་མི་མང་གི་ཧ་མ་གོ་བའི་གནས་སྟངས་ཅིག་ག་རེ་ཡོད་ལབ། མི་མང་པོ་ཞིག་ཧ་མ་གོ་བའི་གནས་སྟངས་ག་རེ་ཡོད་ལབ་དུས། འོས་བསྡུའི་འགན་འཛིན་དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཡང་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གི་འོག་ལ་ཚོགས་དྲུང་ཡང་ཁོ་རང་གཞུང་ད་ལྟ་གཞུང་ཞབས་ཡིན་པའི་རྒྱུ་མཚན་གྱི་ཆ་ནས་དེ་ཡང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁོ་རྣམ་པ་འདྲ་མི་འདྲ་མང་པོ་ཅིག་གིས་ཁོ་ཞེ་དྲག་གཉིས་ཆ་སྟོན་ཐུབ་ཡག་གི་གནས་སྟངས་དེ་ཡོད་དེ་རེད། ད་ནང་བཞིན་གྱི་ད་ལྟའི་ཆ་ལ་བཀའ་ཤག་ཟེར་ན་རེད། གང་ལྟར་ཁོ། ད་ལྟ་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གཅིག་པོ་རེད། བྱས་ཙང་དེ་ཡིན་དུས་ཁོང་རྣམ་པ་ཚང་མ་ཁ་ཞིག་ཐོན་ནས་འགྲོ་སོང་ན། ཚོགས་དྲུང་ལ་ད་རེས་ཚད་ལས་བརྒལ་བའི་གནོན་ཤུགས་དེ་འདྲ་སྤྲད་ཐུབ་ཡག་གི། ཁོ་ཚོ་གིས་དེ་འདྲའི་ཡོང་སྲིད་ཀྱི་རེད་ལ། ད་ལྟའི་གནས་སྟངས་དེ་ལ་བལྟས་ན་དེ་འདྲའི་སྤྲད་མེད་འགྲོ་བསམ་ཡག་གི་དོགས་པ་དེ་ཡང་བྱུང་སོང་། གནད་འགག་དེའི་ཐོག་ནས་དེ་གཅིག་བཤད་ཡིན། དེ་ནས་དེ་དང་འབྲེལ་ནས་ད་ཚིག་འདི་ཁ་ཤས་ཁ་སང་ཡང་ཐེངས་མ་ཁ་ཤས་ལ་ང་ཚོ་གིས་ང་རང་ངོས་ནས་དེ་བཤད་ཡོད། ད་མི་མང་པོ་ཞིག་གིས་སྤྱི་འཐུས་22དེ་ད་ལྟ་གི་ང་ཚོ་གི་བདམས་ཐོན་སྲིད་སྐྱོང་དང་འབྲེལ་བ་ཡོད་རྒྱུ་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་གྱི་མི་སྣ་དེ་འདྲས་དང་། དེ་མ་ཡིན་པའི་གངས་ཅན་སྐྱིད་གཤོངས་ཀྱི་ར་བ་དེ་འདྲས་ཀྱི་ནང་ལོགས་ལ་ཡང་། ད་བདམས་ཐོན་སྤྱི་འཐུས་22དེ་མར་ཕུད་བཞག་པ་རེད། དེའི་འོག་ནས་སྒུག་ཐོ་བཏང་གི་རེད་ཟེར་ནས་སྐད་ཆ་དེ་བཤད་དགོས་རེད་ཟེར་དགོས་རེད། ད་ངས་དངོས་གནས་དྲང་ནས་ང་སྒེར་ངོས་ནས་ངས་དེ་རིང་ཐ་ཚིག་ཅིག་བསྒྲགས་ཡོད། གལ་སྲིད་དེ་འདྲའི་གནང་ཡོད་ན་གནང་རྐྱང་གནང་རོགས་གནང་ཟེར། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་གིས་གང་ལྟར་གནད་འགག་འདི་འདྲ་ལ་ཐུག་སྟེ། ག་རེ་གནང་ཡོད་ན་གནང་རོགས་གནང་ཟེར། ང་ཚོ་ཕ་ཡུལ་གྱི་གཏམ་དཔེ་ཞིག་རེད། ཤ་བོ་དོང་རྭ་ཅན་ལ་ཁོ་འགྲོ་ལུགས་སྦྱོར་གྱི་ཡོད་ཡིན་ན་ཡང་རྔོན་པ་ར་ཤི་ཅན་ལ་སྒུག་ལུགས་སྦྱོར་གྱི་ཡོད་ཟེར་ཡ་ཞིག་རེད། དེ་འདྲ་དེ་དང་མཚུངས་པའི་གི་གདོང་ལེན་ག་འདྲ་ཞིག་བྱས་སོང་། ག་འདྲ་བྱེད་ཐུབ་ཀྱི་འདུག་བྱས་ཙང་དེ་འདྲའི་ད་ང་ཚོ་གི་དེ་འདྲའི་བྱས་ནས་བཤད་ཡག་གི་གནས་སྟངས་ལ་སླེབས་སོང་ན། ཆེས་སེམས་ཐག་ཡིན་ཟེར། བརྒྱ་ཆ་100ཐམ་པ་དེའི་སྒང་ནས་གང་ལྟར་ང་ཚོ་ག་འདྲ་ཞིག་བྱེད་དགོས་འདུག་ཁ་གསལ་བོའི་ཐོག་ནས་མ་འོངས་པ་ལ་ང་ཚོ་རིམ་པས་རིམ་པས། དེ་ནི་ང་ཚོས་ཉི་མ་རང་རེ་རང་རེ་ཁོ་རྩམ་པ་ཞིབ་རུ་ཞིབ་རུ་བཏང་ཆོག་གི་རེད་ཟེར་ནས་དེ་འོས་བསྡུ་འགན་འཛིན་གྱིས་གཙོས་པའི་འབྲེལ་ཡོད་རྣམ་པ་ལ་བཤད་ཡིན།